སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡང་སྲིད་སྐད་ཆ་མི་འདུག་ག། ཨིན་སི་ཊི་ཊུ་ཤན་མི་འདུག་ག། ཨ་ནི་ཀླུ་སྒྲུབ་ཡབ་སྲས་འདི་པཎ་གྲུབ་17་དེ་གི་ཡང་སྲིད་སྐད་ཆ་ག་གེ་མི་འདུག་ག། ཨིན་སི་ཊི་ཊུ་ཤན་མེད་པ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་ཅིག་སྔོན་གྱི་དཔེ་སྐྱེས་བུ་དམ་པ་མང་པོ་ཅིག་གི་ཡང་སྲིད་སྐད་ཆ་ཡོད་མ་རེད། ད་རིམ་པས་རིམ་པས་ཀྱི་ཨ་ནི་ཡང་སྲིད་ཟེར་ཡ་དེ་སྤྱི་ཚོགས་ནང་གི་ཐོབ་ཐང་གི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱས་བྱས། སོ་ཤལ་སི་ཊེ་ཊས་དེ་འདྲ་བཟོ་ཆགས་འགྲོ་ཆགས་འགྲོ་བྱས་བྱས། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གི་བླ་མ་སྤྲུལ་སྐུ་ཟེར་ཡ་དེ་མང་པོ་ཅིག་བོད་དེ་འདྲ་བྱུང་བ་རེད། མང་པོ་ཅིག་ནི་ཕན་ཐོགས་ཡོད་རེད། ཡག་པོ་རེད། མང་པོ་ཅིག་གིས་ཞབས་འདྲེན་ཞུ་གི་འདུག་བ། ར་ཨ་ནི། ག་ས། སྤྲུལ་སྐུ། ཡང་སྲིད་ངོས་འཛིན་བྱེད་པའི་ཁ་ཐུག་ལ་རྣམ་དཔྱོད་འདྲ་ཞིག་འདུག་སྟེ། གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་དེ་བདེན་པ་རེད་འདུག་བ། སྤྲུལ་སྐུའི་ངོས་འཛིན་རུ་ཞུས་པའི་མི་ཚོས་པའི་ཁ་བཏགས་རུ་བཏང་ཅེས་བྱེད་ཁ་བྱས་ག་ཚོད་སོང་ནས་སྤྲུལ་སྐུ་འདི་གི་ཞབས་འདྲེན་ཞུས་བྱས་བྱས་པའི་ཁ་ཐུག་ལ་ཨེ་ནི་ཧ་ལམ་པའི་སྤྲུལ་སྐུ་འདི་གི་མིང་ངན་ད་ཅིག་ཞུ་སྙིང་མ་འདོད་བཟོ་འདྲ་ཆགས་བྱས་ཡོང་གི་འདུག་བ། ཨེ་ནི་སྨན་ནི་ཡག་གི་རུ་དེ་ཆོག་ག་རེད་དེ། རེད་བ། བླ་མ་རང་བྱུང་བླ་མ་དགོས་རེད་མ་གཏོགས་ཅིག་ཨེ་ནི་བླ་བྲང་ཡོད་པའི་བླ་སྤྲུལ་ཟེར་དེ་ཤ་ཆོག་མཐོང་མི་འདུག་འདི་ངའི་མཐོང་ཚུལ་རེད། ངས་ཡོངས་གྲགས་ཅིག་བཤད་བསྡད་ཀྱི་དེ། རེད་བ། ཨ་ནི་བོད་ཀྱི་མི་ལོ་རྒྱུས་ཡོད་པའི་ཅིག་མི་བླ་མ་གྲགས་ཅན་དེ་ཚོའི་གྲས་ད་གནས་ཚུལ་ཁག་ཁག་རེད། ལོ་རྒྱུས་དང་འབྲེལ་བྱས་རེད་མ་གཏོགས་གཞན་ཅིག་སོ་སོའི་ཁ་ད་བླ་མ་ད་ག་སོ་བོད་ཀྱི་བླ་མ་དགེ་བཤེས་ཅིག་གི་དགེ་ཕྲུག་དགའ་རོགས་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོའི་ཨ་ནི་རྩ་བའི་བླ་མ་དེ་གཤེགས་སོང་ནས་ཅིག་ཡང་སྲིད་གདན་འདྲེན་ཞུས་བྱས་ཨ་ནི་དེ་ལས་ཡང་ཅིག་གོ་གནས་རུ་ཅིག་བཤད་ད་རེད་དེ་སྤྱི་ཚོགས་རྙིང་པའི་བསམ་སྟངས་ད་རེད་ཤག་དེ་དགོས་ཀྱི་མི་འདུག་བ། The question is, you talk about non-sectarian approach, but still many Buddhist groups, they have differences based on which school they belong to, like Nyingma or Gelug. How would you recommend us to overcome these differences and be in harmony with each other? ཨོ། ད་གིན་ཡང་ད། ཞོགས་ཀས་སྔ་དྲོ་ཆོས་ཐུན་ཁ་ཐུག་ལ་ངས་ལབ་རྒྱུ་བྱུང་ཨ། བསྟན་པ་སྤྱི་བཙན་ཟེར་ག་ཕྱིན་པ་ཡིན་ན་ཤ་ཤ་ཡོད་ཤ་ཡོད་མ་རེད། ད་གང་ཟག་དགོས་མཚན་གང་འགྲོ་བའི་ཁ་ཐུག་ལ་ཡ། དཔེར་ན་རྙིང་མ་ཆ་བཞག་ན། ཅིག་ཀྱེ་རྡོར་གཙོ་བོ་བྱས། ཨ་ནི་ཀྱེ་རྡོར་དང་འབྲེལ་རེད་ལམ་འབྲས་དེ་ལས་ཡོང་གི་ཡོད་རེད། ས་སྐྱ་ཆ་བཞག་ན་ད་བཀའ་བརྒྱུད་ད་མང་ཆེ་བདེ་མཆོག་ཨ་ནི་ག་སོང་དེ་ཨོ་ད་གཙོ་བོ་བདེ་མཆོག་དེ་འདྲ་ཞབས་ཕྱི་ཕལ་ཆེར་རེད། ཨ་ནི་ནཱ་རོ་ཆོས་དྲུག་དེ་ཚོ་བྱས་འགྲོ་བསྡད་ཀྱི་འདུག་བ། ད་ཨ་ནི་རྫོགས་ཆེན་ཆ་བཞག་ན་ཅིག་ད་རྒྱུད་སྡེའི་ཆ་ནས་ནི་ཨ་ནི་ད་རྫོགས་པ་ཆེན་པོ་ཡིན་འདུག་གཞི་ལམ་འབྲས་གསུམ་ནས་ཅིག་ཆ་ཚང་ཅིག་གསུང་ཡ་ཡོད་ད། ཨ་ནི་ག་ས་རེད། ད་ངས་དྲན་གྱི་མི་འདུག་ཚིག་དེ། ད་ག་ད་ཡིན་ནའི་ཐེག་པ་རིམ་པ་དགུ་ཟེར་ནས་གསུངས་བསྡད་ཡ་དེ་རེད། ད་དེ་འདྲ་ཡིན་དུས་ཨོ་ཀུན་འབྱུང་འདྲེན་པའི་ཐེག་པ་གསུམ། དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ། དེ་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་གསུམ་བྱས་ནས་ཆ་ཚང་ཅིག་ཐོན་ཡོང་འདུག་བ། ཡིན་ནའི་ད་ཆོས་སྐད་དེ་ཡིན་ཡང་སྔ་འགྱུར་རང་གི་ཡང་ཆོས་སྐད་ཀྱི་ཚིག་རུ་ཏོག་ཙམ་ཞིག་ཡོད་རེད། ཨ་ནི་མ་ཧཱ་ཨ་ནུ་ཨ་ཏིས་ལབ་དུས་ཙང་ནས་ཨ་ནི་མ་ཧཱ་ཡོ་གའི་ནང་ལོགས་ལ་ཡང་སྒྲུབ་པ་བཀའ་བརྒྱད་དེ་ཚོ་བྱས་བྱས་ནས་ད་ཕུར་པ་དེ་ཚོ་གཙོ་བོ་ཞིག་སླེབས་ཀྱི་འདུག་བ། ས་རྒྱུད་སྡེ་མི་འདྲ་མི་འདྲ་འདུག་བ། ཨོ་ད་དེ་འདྲ་རེད། ཅེ། དེ་རྒྱུད་སྡེའི་སྐོར་དེ་ནི་གསང་སྔགས་ཀྱི་ཆོ་ག་རེད། གསང་སྔགས་ཀྱི་ཆོ་ག་དེ་ནི་མང་ཆེ་གང་ཟག་དགོས་མཚན་ཕལ་ཆེར་ཆགས་ཤག་འདི་ད་ལྟ་དུས་རབས་20་པའི་འགོ་སྟོད་དུ་བ་རེད། དུས་རབས་19་པའི་འགོ་སྟོད་དུ་བ་རེད། 19་པ་རེད། 19th century རེད། ག་རེ། 20th century རེད། 20th century དུས་རབས་20་པའི་ཕལ་ཆེར་འགོ་སྟོད་དུ་བ་རེད། ད་མཁས་དབང་ད་གཉན་མགོན་གསུང་རབ་ཟེར་དེ་ཨོ་ཁོང་གིས་དེ་ཡོད་ཅིག་འདུག་བ། བསྟན་པ་སྤྱི་བཙན་གང་ཟག་དགོས་མཚན། ད་ཁོང་གིས་གསུང་ཡ་དེ་ལས་ཏོག་ཙམ་རྒྱ་རུ་བསྐྱེད་ནས་བཤད་པ་ཡིན་ན་གསང་སྔགས་ཀྱི་ཆོ་ག་དེ་དེ་གང་ཟག་དགོས་མཚན་རེད་ཤག་ད་ཅིག་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཅིག་དེ་ཚོའི་གཞུང་དེ་ཚོའི་གྲས་དེ་མདོ་ཕྱོགས་གཞུང་དེ་རེད། བསྟན་པ་སྤྱི་བཙན་རེད། ས་འདི་འདྲ་ཡིན་དུས་ཙང་ནས་ངས་བར་སྐབས་ནས་ནཱ་ལེནྡྲའི་ཆོས་བརྒྱུད་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། འདི་བཤད་ཡག་གི་རྒྱུ་མཚན་དེ། དཔེར་ན་ས་སྐྱ་ཆ་བཞག་ན་བི་རོ་པར་ཐུག་གི་རེད། ས་སྐྱ་ལམ་འབྲས་བི་རོ་པ་གནས་བརྟན་ཆོས་སྐྱོང་ནཱ་ལེནྡྲའི་མཁས་པ་རེད། རྙིང་མ་ཆ་བཞག་ན་བཀའ་བརྒྱུད་ཆ་བཞག་ན། མར་མི་དྭགས་གསུམ་བྱས་ནས་ཨ་ནི་མར་པ་ལོ་ཙཱ་ལ་ཡ་རྒྱ་གར་པཎ་ཆེན་མང་པོ་ཡོད་རེད། བླ་མ་པཎ་ཆེན་མང་པོ་ཡོད་རེད། ད་གཙོ་བོ་ནཱ་རོ་པ་རེད། ནཱ་ལེནྡྲའི་ཕལ་ཆེར་བྱང་ཁོག་གསུམ་ཡིན་པ་ཡོད། ད་ག་རེ་ཟེར། བཀའ་གདམས་ཆ་བཞག་ན་ནི་ཇོ་བོ་རྗེ་བྱས་ནས་ད་གང་ལྟར་རྒྱ་གར་མཁས་པ་ལ་ཐུག་བསྡད་ཡོད་རེད། དགེ་ལུགས་ཆ་བཞག་ནས་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་དང་དེ་ཚོའི་གཞུང་འདི་གཙོ་བོ་བྱས་འགྲོ་བསྡད་ཀྱི་ཡོད་རེད། ས་ཚང་མ་ལོ་གང་ལྟར་ནཱ་ལེནྡྲ་ལ་ནས་རྒྱུད་སྡེ་པ་ཚང་མ་གཅིག་པ་རེད་བ། ད་ནཱ་ལེནྡྲའི་ཆོས་བརྒྱུད་ལབ་པ་ཡིན་ན་ཕྱོགས་གཅིག་ནས་བོད་ཀྱི་སངས་རྒྱས་པའི་ཆོས་དེ་བར་སྐབས་གཅིག་གི་བླ་མ་ཡི་སེམས་སུ་བཤད་བསྡད་ཡ་དེ་འདྲས་ད་དེ་མ་ཤེས་པའི་སྐད་ཆ་རེད་བ། ས་ད་དེའི་ཕར་ཟེར་ཡ་གཅིག་བྱས། ཨ་ནི་གཉིས་ནས་ང་ཚོ་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཟེར་དུ་ཇོ་ནང་དུ་བྱས་པ་ཚང་མ་ལོ་ང་ཚོ་ཁུངས་འདི་ཨ་ནི་ཐོགས་མེད་སྐུ་མཆེད་དང་ཨ་ནི་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་བསྡད་པ་གཅིག་གྱུར་ཡིན་པ་དེ་མཐོང་པ་ཡིན་ན། ཁོ་རང་བཞིན་གྱི་རྩ་བའི་ཁུངས་གཅིག་པ་ཡིན་པ་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཆོས་བརྒྱུད་ཀྱི་མཐུན་སྒྲིལ་དེ་ལས་ཁྱད་ཞིག་འདུག་གཞན་ང་ཚོ་རྙིང་མ་ཡིན་གང་ཟག་སྒོས་ཚན་སྒང་ལ་ཕྱིན་པའི་སྐབས་དུ་ལ་ཨེ་ནས་ཅིག་ཆོ་ག་མི་འདྲ་རོ། རྒྱུད་སྡེ་མི་འདྲ་རོ། ཅིག་འོ་ད་དེ་འདྲ་གི་ཐོག་ནས་བྱས་ཨེ་ནས་ཁོ་མིང་རུ་དེ་ཨེ་ནས་འོ་ད་ས་དགེ་བཀའ་རྙིང་ཇོ་ནང་དུ་བྱས་པ་སོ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 ་ཅིག་ཆོས་བརྒྱུད་འཐེན་འཁྱེར་དེ་ཡོང་བསྡད་ཀྱི་འདུག་དཔེ་ཐབས་སྐྱོ་པོ་རེད་ཤག་དེར་ཁ་སང་ཤི་ཡ་དང་སུ་ནི་ཆོས་ལུགས་འཐེན་འཁྱེར་དེ་མཐོང་བསྡད་དུས། ཨོ། ང་རང་ཚོ་སྔ་མོ་བོད་ལ་ཅིག་ས་དགེ་བཀའ་རྙིང་དེ་འདྲས་ཀྱི་ཅིག་འཐེན་འཁྱེར་བྱེད་ཡ་དེ་འདྲས་བྱུང་མྱོང་བ་རེད། ད་འདི་ཁག་མེད་བསམ་པ་རེད་ཤག་ད་ཡིན་ནའི་ང་ཚོ་འདི་སེལ་དགོས་ཀྱི་བསམ་པ་ཅིག་ང་རྟག་པར་དྲན་བསྡད་ཀྱི་འདུག་ཨོ་དེ་འདྲ་ཅིག་རེད། ཡུ་ཅུ་ལི། ཨོ་ད་ནམ་རྒྱུན་ངས་འདི་ཟེར་བསྡད་ཀྱི་ཡོད། ཧི་མ་ལ་ཡའི་བོད་པའི་དགོན་པ་ཚོ་དང་ཨ་ཅང་ཅང་དེ། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཅིག་དགོན་པ་ཆེ་ཆུང་ཚོ་ལ་ཡ། ད། ང་ཚོས་ནམ་རྒྱུན་སློབ་སྦྱོང་བྱེད་བསྡད་ཡག་གི་གཞུང་འདི་ཚོའི་ནང་ལོགས་ལ། ཨ་ནི། གང་ལྟར་ཅིག་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་ཡག་ཙམ་མ་ཡིན་པའི་ཅིག་གང་ལྟར་ཅིག་ད་ངས་འདི་ཟེར་རྒྱུ་མི་འདུག་ཅིག་སངས་རྒྱས་པའི་ཆོས་ཉམས་ལེན་བྱེད་དུས་ཙ་ནས་རྒྱུ་མཚན་གྱི་ཐོག་ནས་བློ་ལ་འགྱུར་བ་གཏོང་ཡག་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་རྒྱུ་མཚན་དྲང་ཡག་དང་ཨ་ནི་ཕ་གི་ཅིག་འགྱུར་བ་གཏོང་ས་དེ་སེམས་ཡིན་དུས་ཙ་ནས་སེམས་ཁམས་རིག་པའི་སྐོར་དེ་རྒྱས་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་སེམས་ལ་བསྒྱུར་བཅོས་གཏོང་ཡག་ལ་ཡ་ཅིག་ལྟ་གྲུབ་ཀྱི་རིགས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་འདི་གས་འདི་སངས་རྒྱས་པའི་གཞུང་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡག་དང་འབྲེལ་ནས་གསུང་གི་ཡོད་རེད་དེ། ཡིན་ནའི་ཁོ་རའི་སྡེ་ཚན་འདི་ཟུར་དུ་ཕྱེ་ནས་སེམས་ཁམས་རིག་པ་ཟུར་དུ་ཅིག་བྱས། ཨ་ནི་ལྟ་གྲུབ་སྐོར་ཟུར་དུ་ཅིག་ཕྱེ་བྱས་བཤད་ཐུབ་ཡག་ཅིག་དཔེར་ན་ད་འདས་པའི་ལོ་ཧ་ལམ་ད་15ཕྱིན་ཡོད་རེད། 10-15ཕྱིན་ཡོད་རེད། བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་འདི་ནང་ནས་བརྗོད་བྱ་སྡེ་ཚན་གསུམ་ལ་ཕྱེ་ནས། ཚན་རིག་སྐོར་གཅིག་བྱས། སེམས་ཁམས་རིག་པ་དེ་ཚན་རིག་སྡེ་ཚན་ལ་བཞག་ཕྱི་དངོས་ཁམས་རིག་པ་དང་ནང་སེམས་ཁམས་རིག་པ་བྱས་ནས་ཚན་རིག་སྡེ་ཚན་ལ་བཞག་དེ་ནས་དུམ་བུ་གཅིག་དེ་དཔེར་ན་བདེན་པ་གཉིས་ཀྱི་རྣམ་གཞག་ལྟ་བུ་ཆ་བཞག་ན་ལྟ་གྲུབ་དེ་ཚོའི་གྲས་དེ་དཔེར་ན་ཁོན་ཊམ་ཕི་སིག་སི་བཤད་ཡོང་དུས་འདི་ལ་ཐག་ཉེ་བོ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རིགས་ཀྱི་ལྟ་གྲུབ་དེ་དམིགས་བསལ་སངས་རྒྱས་པའི་ཆོས་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། ད་བདེན་བཞིའི་རྣམ་གཞག་ཆ་བཞག་ན་སངས་རྒྱས་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་རེད། འདི་མེད་པ་བྱས། གཞན་དེ་མིན་གྱི་གཅིག་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོའི་གྲས། དཔེར་ན་ད་རང་དང་ལབ་པ་དེ་རེད། དེ། ཕྱི་གཟུང་བ་དང་ནང་འཛིན་པ་རྫས་གཅིག་ཡིན་དང་མིན་ཟེར་གྱི་བཟོ་འདྲ་ཅིག་སྤྱིར་བཏང་ལྟ་གྲུབ་ནང་འགྲོ་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། ཨེ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས། བྱས་སྡེ་ཚན་གསུམ་ཕྱེ་བ་ཡིན། སྡེ་ཚན་གསུམ་ཕྱེ་ནས་ད། བཀའ་འགྱུར་བསྟན་འགྱུར་པོ་ཏི་300ནང་ནས་ཡོད་བསྡད་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གི་སྡེ་ཚན་གཅིག་བྱས། དེ་ནས་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། འོ་ད་དེ་གཉིས་པོ་དེ་ཟུར་དུ་སྡེ་ དེབ་ཕྱོགས་སྒྲིག་བྱས་ནས་དེབ་ཅིག་བཏོན་ཡོད་རེད། བོད་ཡིག་ནང་ལ་ཕྱོགས་སྒྲིག་བྱས་ཟིན་པ་རེད། ད་དེ་དབྱིན་ཇི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་། བྱས་ནས་སྐད་ཡིག་གཞན་དག་ཁ་ཤས་ཤིག་ནང་ལོགས་ལ་བསྒྱུར་ཡག་ཅིག་གི་འདུག་སེ་འགོ་ཚུགས་ཏེ་ཡོད། བྱས་ཙང་ཀ་ཅིག་དགོན་པ་ཁག་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་པ་དེ་ཡིན་ཏེ། ཅིག་ཆོས་ཕྱོགས་ཀྱི་འདོན་པ་འདོན་ཡག་ར་བ་སྨོན་ལམ་རྒྱག་ཡག་ར་བ་འདི་གཅིག་པོ་མ་ཡིན་པ། གང་ལྟར་ཤེས་ཡོན་གྱི་སྡེ་ཚན་ཅིག་བཟོ་ཐུབ་ན་ཡག་པོ་འདུག་དགོན་པ་ཁག་དེ་ཡིན་ཏེ་ཅིག་སྨོན་ལམ་རྒྱབ་ས་རུ་ཅིག་མ་ཡིན་པའི་ཅིག་སློབ་སྦྱོང་བྱེད་ས་ཞིག་བཟོ་ཐུབ་ན་འདི་ཡག་པོ་འདུག་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་མང་པོ་ཅིག་གིས་ད་དེ་འདྲའི་ཐོག་ལ་དོ་སྣང་བྱེད་ཀྱི་ཡོད་རེད། དཔེར་ན་ལ་དྭགས་ལ་ཆ་བཞག་ན་སློབ་གྲྭ་སྤུ་གུ་ཚོ་ལ་ཅིག་དེ་འདྲའི་གི་སེམས་ཁམས་རིག་པའི་སྐོར་ཚོ་ཅིག་སློབ་སྦྱོང་སྤྲད་ཡག་འདྲ་བྱེད་ཀྱི་ཡོད་རེད། ས་དེའི་སློབ་སྦྱོང་སྤྲད་སའི་ནང་ལ་ང་ཚོ་དེ་འདྲའི་གི་གོ་བསྡུར་འདྲ་བགྲོ་གླེང་གོ་བསྡུར་འདྲ་བྱེད་པའི་སྐབས་ལ་ཁ་ཆེའི་སློབ་གྲྭ་སྤུ་གུ་དེ་འདྲའི་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འདི་ཤེས་ཡོན་གྱི་སྡེ་ཚན་རེད་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ནས་ཚུགས་ཡོད་པའི་དགོན་པ་ཚོས་ཅིག་བོད་ཀྱི་དགེ་འདུན་པ་རུ་ཁ་ཤས་ཤིག་བྱས་ཨེ་ནི་ཚོགས་རུ་ཚོགས་ཅིག་འདོན་པ་རུ་བཏོན་དེ་འདྲ་མེད་པ་བྱས། མི་ཚོགས་ཚོགས་ཡང་ཡོང་གི་རེད། མི་འདོན་པ་བཏོན་ཡང་ཡོང་གི་རེད། ཁོ་རང་ལེའུ་རུ་གཅིག་བྱས། རྒྱུན་དུ་ཅིག་མཁས་དབང་དེ་འདྲའི་བགྲོ་གླེང་བྱེད་ས་གོ་བསྡུར་བྱེད་ས། ཨེ་ནི་འདི་འདྲའི་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་ཅིག་འཛིན་གྲྭ་ཆོས་ཀྱི་འཛིན་གྲྭ་མེད་པ་བྱས་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་ཐུན་མོང་བའི་རྣམ་གཞག་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡག་རུ་བྱུང་པ་ཡིན་ན་དེ་ཡག་པོ་ཡོང་གི་རེད་བསམ་དྲན་བསྡད་ཀྱི་འདུག་དཔེར་ན་མོ་སྐོར་ཆ་བཞག་ནས་ན་དེ་འདྲ་འདྲ་ཡག་པོ་ཅིག་བྱེད་ཐུབ་ན་ཁོ་ཨེ་ཀ་ཌེ་མིག་སེན་ཊར་རེད་མ་གཏོགས་རི་ལི་ཇི་སི་སེན་ཊར་མ་རེད་པ། ཞེས་གསུངས། དེ་དེའི་ནང་དུ་ཁྱེད་རང་ཚོ་དགེ་འདུན་འདྲ་པོ་ཁ་ཤས་འདུག་ག་ད་འདི་ཁྱེད་རང་ཚོའི་ལས་འགན་རེད། གཅིག་དེ། དགོན་པ་ལྷ་ཁང་བྱས་ན་སྨོན་ལམ་རྒྱག་སའི་བཟོ་ཞིག་དང་གཅིག་འདོན་པ་འདོན་སའི་བཟོ་འདི་མེད་པ་བྱས། ཞེས་འདོན་པ་འདོན་སྨོན་ལམ་རྒྱབ་བྱེད་ཡ་དེ་ཁོ་དུས་ཚོད་གཅིག་ལ་བྱས། དུས་ཚོད་གཅིག་ལ་དེ་སློབ་སྦྱོང་བྱེད་ས་རང་བྱས་བྱས་འཛིན་གྲྭ་ཚོགས་བགྲོ་གླེང་བྱས། ཨེ་ད་ག་ནང་བཞིན་གྱི་གཅིག་གི་ཆོས་ལུགས་ཀྱི། མཐུན་སྒྲིལ་བཟོ་ཡ་ལས་ཏན་ཏན་བོད་དེ་འདྲ་གི་ཡང་ག་སོགས་ལ་ཚོགས་ཡ་འདྲ་བྱུང་ན་དཔེ་ཡག་པོ་འདུག་ག་འདི་ངས་ད་རང་བཤད་སོང་ང་། ངས་འདི་ལས་འགན་རུ་གཅིག་དེ་ཆོས་ལུགས་མཐུན་སྒྲིལ་བཟོ་ཡ་ལ་ཡ་ངས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ནི་དགོན་པ་དེ་ཚོས་ང་རང་ཚོ་དགོན་པ་ཡོད་ཐུབ་དེ་ཚོའི་གྲས་ཀྱི་ཅིག་ཡེ་ཤུ་དང་ཁ་ཆེ་དང་ཨེ་ནི་ག་དེ་འདྲ་གི་ནི་ག་སོགས་རེད། ཆོས་ལུགས་འདྲ་མི་འདྲའི་མི་སྣ་ལྷག་པར་དུ་ཡང་མཁས་དབང་དེ་འདྲའི་གདན་འདྲེན་ཞུས་བྱས་ཨེ་ནི་མཐུན་པ་ག་རེ་འདུག་ག་མི་མཐུན་པ་ག་རེ་འདུག་ག་མི་མཐུན་པ་ཡོང་བའི་ཁ་ཐུག་ལ་མི་མཐུན་པ་དེ་དགོས་པ་ག་རེ་འདུག་ག་རྒྱུ་མཚན་ག་རེ་འདུག་ག་དེ་འདྲའི་གོ་བསྡུར་བྱས་བྱེད་ཀྱི་ཡིན་ན་ཨེ་ནི་ཆོས་ལུགས་མཐུན་སྒྲིལ་ཡོང་ཡ་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཞིག་ཡོང་གི་རེད། བྱས་ཙང་བ་དེ་འདྲ་ཅིག་ཀྱང་བསམ་བཏང་ན་ཡག་པོ་རེད། གཞན་དགོན་པ་སློབ་གྲྭ་ཅིག་དེར་གྲྭ་པ་ཁ་ཤས་ཚུར་རུག་རུག་བྱས་ཨེ་འདོན་པ་རུ་བཏོན། ཨ་ནི། ཞེས་འདོན་པ་དེ་འདྲ་ཞིག་རེད། ད་ང་ཚོ་དེ་སྔ་བོད་ཀྱི་འགྲོ་སྟངས་ཁ་ཤས་ང་ཚོ་རྗེས་ལུས་རེད་ཤག་འདས་པའི་དུས་ཚོད་ཀྱི་ད་ཅིག་ལུགས་སྲོལ་རྙིང་པ་ཅིག་འདུག་སེ་འགྲོ་བསྡད་ཡག་ཅིག་དེ་ང་ཚོ་ད་བསྒྱུར་བཅོས་གཏོང་ཡག་དུས་ཚོད་སླེབས་པ་རེད་པ།